ལྷམ། ཨ་ཡ། ཨ་ཡ། པ་པ་རང་ཅག་སི་ལི་གུ་རི་འགྲོ་དགོས་དགོས་རེད། ཉི་མ་རྒྱལ་ཁ་སང་ང་ནི་ཕ་གིའི་ལས་ཀ་བྲེལ་འཚུབ་འཚུབ་རོ་ཡ། ཟླ་བ་གཅིག་ལྷག་ཙམ་ཞིག་གོ་ཐོག་རུ་འདུག་ཇོ་བོ་བར་ལམ་ཁ་གཞན་ཚོ་ཤེས་འདུག་ད། འདི་ལས་རྩ་བ་ཉིད་ནས་ཡོང་ཡི་མི་འདུག་བ་དེ་རྐང་གི་འདུག་བ། འདུག་རྐྱང་འདི་ཤག་ད་གང་དེ་ནས་ཡར་ཕྱིན་པ་ཡིན་ན་93དང་དེ་ཕྱོགས་དེ་ར། མེ་ལོ་ཀན་ཕྱོགས་འགྲོ་ས། ད་དེ་འདྲ་རེད་ཤག་མོ་ཊ་ཚང་མ་ཡར་ཡོང་ངེས་དང་མར་འགྲོ་ངེས་དང་། ཚེ་འདས་ས་འདིར་ཤག་ཨང་གྲངས་དེ་ས་ཨང་གྲངས་32། ཚེ་བརྟན་གྱི་ཉི་མ་བརྒྱད་གོང་ས་རྫོགས་ད། ད་འགྲོ་ཡ་ཡིན། ཚེ་འདི་བའི། ཆགས་ད། རླངས་འཁོར་ནང་འདི་གྲང་མོ་ཡོད་ད། ད་མོ་ཐམ། ཨ་ཡ། ཨ་ཡ། བའི་བའི། ང་སྐྱེལ་ཡོང་ག་འདི་ཀུ་ཟེར་ཀུ་ཟེར་ཉན་ད། འགྲོ། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་རེས་དེ་ཚེ་བརྟན་ཁོ་འཛིན་དྲུག་ཅིག་རེད་བ། བྱས་ཙང་ཉི་མ་བརྒྱད་མ་ཞིག་གུང་སེང་ཡོད་མ་རེད། ནི་ཕར་རང་ཅག་སི་ལི་གུ་རི་འགྲོ་དགོས་དགོས་རེད། ཉི་མ་བརྒྱད་ཁ་སང་ང་ནི་ཕ་གིའི་ལས་ཀ་བྲེལ་འཚུབ་འཚུབ་རོ་ཡ། ཡོང་ཡ་རག་མི་འདུག་ར། ཨ་ནི་ཁོ་རང་འདི་རྨོ་མོ་དེ་ལ་བསྡད་པ་རེད་རྡ་རམ་ས་ལ། ཉི་མ་བརྒྱད་ཆ་ཚང་ཅིག་དེ་རིང་ང་ཚོ་ལས་ཀ་གི་མཇུག་སྒྲིལ་བ་སོང་ཙང་འདི་ཐུག་འཕྲད་དང་སྦྲགས་བྱས་ནས། ད་ཤོད་བར་དུ་སྐྱེལ་ག་འགྲོ་ཡ་ཡིན། སྐུ་ཚེ་ང་གཉིས་མཉམ་དུ་བུ་མོ་སྐྱེལ་ག་དུ་སླེབས་བསྡད་ཡོད། རྣམ་པ་ཚོ་སྤྱན་འབུལ་ཞུ་ཞུ་ཞུ་ཆོག་ད་ནི་འདི་མ་འགྲོ་དེ། ཇོ་གི་བར་ལམ་ཁ་ཤོར་ར། རྣམ་པ་ཚོ་ད། ཟླ་བ་གཅིག་ལྷག་ཙམ་ཞིག་གོ་ཐོག་རུ་འདུག་ཇོ་གི་བར་ལམ་ཁ་གཞན་ཚོ་ཤེས་འདུག་ད། འདི་ལས་རྩ་བ་ཉིད་ནས་ཡོང་ཡི་མི་འདུག་ལམ་ཁ་ཕར་ནས་སྐོར་ལམ་ནས་སྐོར་ནས་འགྲོ་ཡ་རེད་ཤག་ཞུ་ཡ་ཡིན། དེ་རྣམ་པ་ཚོས་ཐུགས་མ་བསྙེལ་ཐོག་ནས་དགོངས་པའི་མཐིལ་འཇགས་རོགས་གནང་། དམིགས་བསལ་གྱི་མོ་ཊ་བཏང་མཁན་ཚོ་དང་སྦག་སྦག་བཏང་མཁན་ཚོ། དེ་ལམ་ཁ་འདིར་ཞིག་སྟེ། ད་ལྟ་ཤི་ནས་འདིར་ཞིག་སྟེ། བ་དེ་རྐང་གི་འདུག་བ། འདུག་རྐྱང་འདི་ཤག་ད་དེ་རིང་མ་མི་འགྲོ་ས་མ་ཤེས་མི་འདུག་དེ། ད་ཁོ་རང་ཉིད་དུ་འགྲོ་དེར། མི་འགྲོ་ས་དེ་དེ་རིང་ཆེན་པོ་ཞིག་འགྲོ་ཡ་ཅི། ཐེབས་ཆག་ཞིག་བཟོས་འདུག་བ། ཤེས་མི་ཡང་འགྲོ་ཆོག་གི་མ་རེད་ཟེར་འདུག་འོ་དེ་འདྲས་རེད་ཤག་ད་ང་ཚོ་མ་གིའི་ལམ་ཁ་སུམ་མདོ་དེ་ལ་ཡ། གླ་འཁོར་སྒུག་བསྡད་ཡིན་པ། གཙུག་ལག་ཁང་ནས་མར་གླ་འཁོར་ཅིག་སླེབས་པ་ཡིན་ན་གླ་འཁོར་དེ་ནས་མར་ཤར་རྒྱབ་ཏུ་འགྲོ་གི་ཡིན། ད་དེ་འདྲས་ཞིག་ལམ་ཁ་སྲིད་ད་རྣམ་པ་ཚོ། དེ། དེ་བར་དུ་ཨོ་སི་ད་དེ་ནས་མོ་ཊ་དང་སྦག་སྦག་སོགས་ཡོང་མོ་རེད། ཁ་སང་ཉི་མ་ཡིན་ནའི་མི་ཡི་འགྲོ་ཆོག་མ་རེད་ཟེར་འདུག་ད་དེར་ཐེབས་ཆག་ཞིག་དེ་མི་འགྲོ་ས་ཅིག་ད་འདུག་དེ། ག་ལ་ཅན་སེ། ཚབ་ཚ་ཅིག་ཀྱག་ཅིག་ཀྱིན་ཀྱིན་ཉུན་ཀྱག་ལ་གམ་དེ་ནས་ཡ་ཀྱག་ལ། ཁྱེད་སེང་པའུ་ཇུ་བ། ཡ། ག་ལེ་ག་ལེ་ན་ལོ། ད་དུ་དོ་ལ་མ་ཚ་ན། ཨོ་ཡ། དེ་ཟེར། ཨོ་ཡ། ལམ་ཁ་དཔེ་ཤིང་ཚ་བོར་ཤག་དེ། དེ་འདྲའི་འཁྲུལ་ཞིག་དེ། སྲིད་ད། ཡ་གང་དེ་ནས་ཡར་ཕྱིན་པ་ཡིན་ན་93དང་དེ་ཕྱོགས་དེ་ར། མེ་ལོ་ཀན་གྱི་ཕྱོགས་འགྲོ་ས། ད་ལྟའི་ཆ་ནས་ཕལ་ཆེར་ཟླ་བ་ཁ་ཤས་ཤིག་ཁག་པོ་བྱེད་ས་རེད། འདི་རེད་ཤག་འོ་དེ་འདྲས་བྱས་ད་དེ་མ་ད་ཡག་ཐག་ཆོད་འདུག་དེ་ནས་འདི་པོ་རུ་འདིར་བྱས་ཏེ། འདི་ནས་འགོ་བཙུགས་བྱས་ཏེ་ཡ་གི་ཡར་མ་མི་ཡོང་གི་འདུག་བ། འདི་པོ་ཏོ་ལམ་ཁ་དེ་འདྲས་ཤག་ཕལ་ཆེར་ཟླ་བ་ཁ་ཤས་ཤིག་འགོར་དོ་ཧོ་རུ་ཤི་འདུག་དེ། འདི་པོ་ཏོ་རྣམ་པ་ཚོ་འདི་ལ་ཡ་ཕེབས་ཡ་མི་འདུག་ཞུ་ཡ་ཡིན། སྦག་སྦག་བཏང་མཁན་ཚོ་དང་མོ་ཊ་བཏང་མཁན་ཚོ་ལ་ཡ། འདི་ལ་ཡ་ཡོང་ཡ་མི་འདུག་དེ། རྟགས་རྒྱབ་ཏོ་དེ་work in process ལས་ཀ་འགྲོ་བཞིན་པའི་སྐབས་ལ་ཡིན། འགྲོ་ཡ་མི་འདུག་ཞུ་ཡ་ཡིན། ད་ང་ཚོ་གླ་འཁོར་འདི་དེ་ལ་སྒུག་བསྡད་ཡིན། དེ་ལམ་ཁ་སུམ་མདོ་ཆགས་བསྡད་རེད། ཡར་ཕྱིན་པ་ཡིན་ན་གཙུག་ལག་ཁང་ཕྱོགས་ཕྱོགས་ལ་འགྲོ་ས་དེ་རེད་བ། མར་ཕྱོགས་ལ་ཕྱིན་པ་ཡིན་ན་གངས་སྐྱིད་ཕྱོགས་འགྲོ་ས་དེ་རེད། འདི་ལ་སྒུག་བསྡད་ཡིན་ད་གླ་འཁོར། ཁོང་ཚོ་ས་རེད། ཉི་མ་རྒྱལ་ཁ་ནས་ཚོད་མང་མ་ས། འོ་གླ་འཁོར་ཐོབ། གླ་འཁོར་ཐོབ་སོང་། ད་དེ་འགྲོ་དེ། ད་ཤོད་ལ་ཡ། སྤྱི་སྤྱོད་རླངས་འཁོར་བབས་ཚུགས་ཡོད་ས་འགྲོ་དེ། ཚེ་བརྟན་ཁོང་ཚོའི་མོ་ཊ་དེ་རླངས་འཁོར་དེ་རེད་བ། ཧི་མ་ཅལ་གྱི་དེ་ན་རླངས་འཁོར་ཧིམ་སུ་ཊར་ལ་བཞག་འོང་དེ་རེད། ཧིམ་སུ་ཊར་ཝོལ་ཝོ། ཨ་སོ་ཨ་དེ་མི་འགྲོ་དེ་ད་དེ་དེ་རིང་གཟའ་སྤེན་པ་ར་འཚང་ཁ་ཞུ་དུ་ཨ་མ་དེ་པ་རུ་དེ་ང་ས་ས་མ་དེ་ན་དེ་ཁ་བོ་ཞུ་ཆེ་ས་རེད། ད་དེ་སྨན་རྩིས་ཁང་གི་ཉེ་འགྲམ་དེ་རེད། མོ་ཊ་དཔེ་མི་སྲིད་འཚང་ཁ་ཆེན་མོ་ཞིག་དེ་རིང་། ང་ས་ས་མ་དེ་ན་ད་ཕལ་ཆེར་རླངས་འཁོར་རྗེས་ལུས་ཐེབས་ཉེན་ཁ་འདྲ་ཞིག་འདུག་དེ་ལྟ་ད། ད་དེ་འདྲ་རེད་ཤག་མོ་ཊ་འཚང་ཁ་ཡར་ཡོང་ངེས་དང་མར་འགྲོ་ངེས་དང་། ལམ་ཁ་ཆུང་ཆུང་ར་དཀའ་ལས་ཞེ་པོ་རེད་ཤག་དེ། ད་དེ་དེ་རེད། བདེ་ལེགས་སྨན་ཁང་གི་འོག་དེ་རེད། དེ་འདྲ་རེད་ཤག་ཨོ་དེ་ཚེ་བརྟན་སྐྱེས་སྐར་སླེབས་དུས་རྡ་ཤོད་ཀྱི་རླངས་འཁོར་འབབ་ཚུགས་ལ་ཚེ་བརྟན་ཁོང་ཚོ་ཉི་མ་བརྒྱད་དེ་གུང་སེང་ཚར་བ་རེད་བ། ད་ཕར་སེ་ལ་ཀུའི་ལ་འགྲོ་ཡ་རེད། དེ་ཕ་གི་ཟླ་བ་གཅིག་གི་སློབ་གྲྭ་ཚུགས། འདི་ཆར་ཡང་ཟླ་བ་གཅིག་གུང་སེང་ཡོད་རེད། ལགས་སོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚེ་བརྟན་གྱི་དེ་ཚེ་དེ། ཚེས་32། དེ་ལ་དེ་30། ས་གོ་30་ར། ང་འདི་རེད། ང་འདི་ཞིག 32 རེད་ས། 32 འདི་རེད། ཨོ་རྒྱུ། ཨ་དེ། ཚེ་བརྟན་ས་འདིར་ཤག་ཨང་གྲངས་དེ་ས་ཨང་གྲངས་32 ཤག་ད་རོགས་པ་སུ་ཡིན་ཚེ་འོ་ད་དེ་རོགས་པ་སུ་ཡིན་ན། འདི་ཚེ་བརྟན་ཁོང་ཚོའི་རྩེད་གྲོགས་གཅིག་པ། ཝ། ཚེ་བརྟན་ཁོང་ཚོའི་རླངས་འཁོར་དེ་རེད། དེ་གྲང་གློག་ཡོད་པ་དེ་རེད། ཨིན་སྐད་ཞུ་བ་ཡིན་ན་AC ཡོད་རྒྱུ་འདུག་བ། ཝོལ་ཝོ། ཧི་མ་ཅལ་གཞུང་གི་རེད། ཧིམ་སུ་ཊར་ཟེར་རེད། ཨ་འདི་སྐྱེས་སྐར་མང་པོ་སླེབས་ཤག་སྤུ་གུའི་ཕ་མ་སྐྱེས་སྐར་མང་པོ་སླེབས་ཤག་ཨ་ནི་སྐུ་ཚེ་བདེ་དོ། ཨོ་ད་ཚེ་བརྟན་སྐྱེས་ཚར་ཡིན། རླངས་འཁོར་ནང་ལ་ཁ་སང་མོ་འཛིན་བྱང་འདི་གཅིག་མ་ཞིག་གཏོང་ཡོད་མ་རེད། ཨ་འདི་རྗེས་ལུས་སུ་རོགས་ཅིག་འདུག་གཏོང་བ་རེད། ད་རོགས་པ་སུ་ཡིན་བསམ། ཡང་རྒྱ་གར་འགྲོ་ནི་ཁྱེད་གཟིགས་རོགས་ཡིན། སྟབས་ཡག་ནི་ཁོ་རང་ཚོ་འཛིན་གྲོགས་གཅིག་པ་འདི་བུ་མོ་འདི་ནས་ཁྱེར་སོང་། འོ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་དེ་འདྲ་ཡ་རང་འཇགས་རྡ་ཤོད་ནས་ཡ་མེག་ལོ་ག་ཞིག་ལ་ཡ་ལོག་འགྲོ་གི་ཡོད། ཨ་འཚང་ཁ་ཞུ་འདུག་དེ་རིང་ན་ཧང་སང་ཡ་ཤག་དེ་འདྲ་ཤག་ད། ལམ་ཁ་སྐོར་འགྲོ་དེ་ལས་ཡ་ཤི་མགྱོགས་ལམ་འགྲོ་ཡ་མི་འདུག་གང་གི་ཕྱོགས་ལ་སྐོར་འགྲོ་ཡ་རེད་ཤག་ད་དེ་འདྲ་འཚང་ཁ་ཞིག་ད་ད། མོ་ཊ་ཡང་མ་འགྲོ་ས་དཔེ་མི་སྲིད་ཁག་པོ་རེད་ཤག་དེ་ནས་རྐྱང་རྐྱང་ཞིག་འགྲོ་བསྡད་པ་ཡིན་ན། ཨ་ནི་ཕལ་ཆེར་ནང་སླེབས་ས་མ་རེད། ཨ་ནང་དཀྱིལ་མ་ནས་བབས་ཡིན་པ་ཀུ་ཚེ་ཨ་གཉིས། ཨ་ཙུ་སུ་འགྲོ་བསྡད་ཡོད། མེག་ལོར་ཨ་མ་ཡིན་སུ་དེ་ལ། དཀྱིལ་དེ་སླེབས་འགྲོ་འགྲོ་བྱོས། གང་བསྡད་དང་ཕྱི་ཐོག་སྐོར་རྒྱག་གང་བསྡད། དེ་འདྲ་ཞིག་ད་གོང་དེ་བྱས་ནས། འཚང་ཁ་ཞེ་པོ་ཤག་ཨོ་དེ་འདྲ་རེད་ཤག་ད། དེ་འདྲ་རེད་ཤག་ད་མེག་ལོར་གན་ཇི། མེག་ལོར་གྱི་ཁྲོམ་ར་དཀྱིལ་མ་ད་དེ་འདྲ་ཞིག་ད་ཟེར་ཏེ། དེ་འདྲའི་འཁྲུག་པོ་ཞིག་ད་ཡིན་ན་ཧང་སང་ཡིན་མང་པོ། ཧང་སང་ཡང་ཕྱི་ལོགས་མི་ཡོང་ཤུལ་ལས་ཞིག་ད་དེ་གཟའ་སྤེན་པ་རེད་བ། དེ་ང་གཉིས་ནང་ཁ་ནས་བབས་བྱས་ནས་ཚུར་ཡོང་བ་ཡིན། དེ་མེད་ན་ནང་སླེབས་ས་མ་རེད། དེ་དེ་འདྲ་ཞིག་རེད། དེ་འདྲ་ཞིག་ད་མེག་ལོར་གྱི་དགོང་དག་གི་ཡུལ་ལྗོངས་དེ། དེ་གློག་བརྙན་བཟོས་ཤིག་དེ་གློག་བརྙན། མི་ཞེ་པོ་འདུག་ཧ་ལས་པ་མི། ཨ་དེ་རིང་གཟའ་མཇུག་རེད་བ། ཀུན་གསལ་ང་གཉིས་སླེབས་ཚར་སོང་། ནང་ལ་སླེབས་སོང་། ཨ་ནི་འདི་ཟུར་དེ་ལ་སྦག་སྦག་བཞག་ཡོད། སྦག་སྦག་དེ་ག་ལེར་འགྲོ་བལྟས་ཏོ། ཅིག་ལྟ་ཡ་ཡིན། དེ་བ་ལ་སྦག་སྦག་བཞག་ས་བཙན་པོ་ཞེ་དྲག་མི་འདུག་དེ་སྦག་སྦག་དུ་བཞག་ཡོད་དང་ཚོ། ཨ་ནི་སྦག་སྦག་དེ། དེ་ལ་བཞག་བཞག་ཡོད། དེ་ཞིག་བང་དེ་འདུག་ཡག་པོ་བསྡད་ཤག་དེ་ཚང་མ་ཡག་པོ་ཞིག་བཞག་འདུག་ཨ། ཤིང་འདི་ཚོར་སྦག་སྦག་བཞག་ས་དཔེ་དཀའ་ལས་རེད། ཨོ་ཁོ་ཚོ་ང་གཉིས་དེ་པ་ལམ་པུར་ཏཱཇ་ལ་ཁ་ལག་ཟ་ག་སླེབས་ཀྱི་ཡོད། དགོང་མོ་ཁ་ལག་བ་ཊར་ནཱན་གཅིག་བྱས། པ་ལག་པ་ནིར་བྱས། ཨ་ནི་ཅིལ་ཅི་ཀིན་བྱས། ཨ་ནི་དེ་གྲང་ཚན་གཅིག་བྱས། འབྲས་གཅིག་བྱས་རོ། ཨ་ནི་གུས་ཚེ་བ་གས་ཉམས་གནང་གོ། ད་གུས་ཚེ་བོ་དེ་ལ་དཔེ་ཟ་ཁང་དེ་ན་ཡག་ཤོས་དེ་ག་རེ་ཟེར་ན་ཅིལ་ཅི་ཀིན་དེ་རེད་ན། དེ་ཞིབ་བརྗོད། ད་གུས་ཚེ་གི་ལག་ཐོགས་ཁ་པར་དེ་ཆེད་དུ་སྣ་ཅུ། ཨིར་ཕོན་ཟེར་རོ། སྣ་ཅུ་གཅིག་དང་། ཨ་ནི་མེ་རྫས་གསོག་བྱེད་གཅིག་ཉོ་ཡིན་ས་ཁོ་ར། སྣ་ཅུ་ཏག་ཏག་འགྲོ་གི་མི་འདུག་ལྟ་ཚོད་ཆེ་བོ་རེད། གྲུ་དེ། གྲུ་དེ། གཉིས་ཀ་ལྟ་བ། འདི་ཉོས་ད། ཡ། མེ་རྫས་གསོག་བྱེད་ཀྱི་ཅ་ལག་གོ་འདི་རེད། དུ་བང་ས། ཨ་འགྲོ། འོ་ད་བརྙན་ཐུང་འདིའི་བརྒྱུད་ནས་གཙོ་བོ་དེ་ད་རིང་ང་རང་བུ་མོ་དེའི་སྐྱེས་སྐར་འགྲོ་བའི་ཞོར་ལ་ཡ། ཨ་ནི་ཇོ་ཁེ་བྷ་ར་གི་ལམ་ཁ་དེ་ད་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཟེར་བ་རེད། རྣམ་པ་ཚོ་ལ་ཅུང་ཟད་ཐུགས་ཕན་གསོས་མེད་བསམ་པའི་ཐོག་ནས་འདུག་སེ་བཟོས་ནས་འདུག་སེ་བསྐུར་བཞག་ཡོད། རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་འདུག་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་དེ་སོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་དེ་ལ་རྒྱལ་བ་དེ་ནི་རྗེས་སུ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ཡིན། སྐྱིད་པའི་ཉི་མ་མགྱོགས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག།